ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་པ་དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཐུགས་བསྐྱེད་པ་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། འདི་ཤེས་རབ་ཀྱི་ལེའུ་འཆད་པ་ལ། སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཉིད་དེ་ཅིས་ཉིད་ཀྱང་ཆགས་སྐྱེ་འགྱུར། སོགས་གསུངས་ཏེ། ད་ཁ་སང་གོང་དུ་ད་ལྟ་སེམས་ཙམ་པ་གི་འདོད་པ་དེ་ནས་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རིག་པ་དེ་བདེན་པས་གྲུབ་པ་མེད། སྒྱུ་མ་ལྟ་བུ་ཡིན། ཞེས་བསྟན་ནས། ད་དེ་ལྟར་བསྟན་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་ཞེས་བསྟན་ཡོང་དུས། དེ་གང་གི་ཆེད་དུ་བསྟན་གྱི་ཡོད་རེད་ཟེར་ན། ཆོས་ཐམས་ཅད་སྒྱུ་མ་ལྟ་བུ་བསྟན་ཡ་དེ། དེ་ནས་ཉོན་མོངས་པ་སྤོང་བའི་ཆེད་དུ། ཉོན་མོངས་པ་མཐའ་དག་སྤོང་བའི་ཆེད་དུ་ཆོས་ཐམས་ཅད་སྒྱུ་མ་ལྟ་བུ། དེ་ནས་ཤེས་པར་བྱེད་དགོས་རེད། རྟོགས་དགོས་རེད། ཉམས་སུ་ལེན་དགོས་རེད། སྒོམ་དགོས་རེད་ཟེར་བསྟན་ཡོང་དུས། ད་སྒྱུ་མ་ལྟ་བུར་ཤེས་ན་ཡང་ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ་ཟེར་དུས་དེ་ལ་ཁོ་ན་རེ། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཐམས་ཅད་སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ན་ཉོན་མོངས་པ་ཐམས་ཅད་ལྡོག་པར་འགྱུར་ཏེ་ལྡོག་པར་མི་འགྱུར་ཏེ། ད་འདི་ག་ཟེར་ན་ཆོས་ཐམས་ཅད་དེ་ནི་སྒྱུ་མ་ལྟ་བུར་ཤེས་ན་ཡང་། ཉོན་མོངས་པ་དེ་ནི་ལྡོག་ཐུབ་ཀྱི་མི་འདུག་ཟེར་བ་རེད། ལྡོག་ཐུབ་ཀྱི་མི་འདུག་ཟེར། དེའི་དཔེ་དེ་ག་གི་སྒོ་ནས་འདི་མོ་རེད་ཟེར་ན། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཅིས་ཉིད་ཀྱང་ཆགས་སྐྱེ་འགྱུར། དེ་ནས་སྒྱུ་མ་སྤྲུལ་པར་བྱེད་པའི་སྒྱུ་མ་མཁན་གང་ཟག་དེ་གིས་སྒྱུ་མའི་བུད་མེད་སྤྲུལ་པར་བྱེད་ཀྱི་ཡོད་རེད། སྒྱུ་མའི་བུད་མེད་སྤྲུལ་པར་བྱེད་དགོས། དེ་ལྟར་སྤྲུལ་པར་བྱེད་པའི་སྐབས་སུ་ལ། དེ་ནས་ད་ལྟ་སྐབས་སུ་སྤྲུལ་པ་པོའམ་སྒྱུ་མའི་བུད་མེད་བྱེད་པ་པོ་དེ་སྒྱུ་མ་མཁན་ཁོ་རང་ཡང་དེ་ནས་དེ་ལ་ཡང་ཆགས་པ་སྐྱེ་ཡོང་གི་ཡོད་རེད། སྒྱུ་མ་མཁན་ཁོ་རང་ཡང་ཆགས་པ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སྒྱུ་མས་སྤྲུལ་པའི་བུད་མེད་དེ། སྒྱུ་མ་ཡིན་པ། སྣང་ལ་རང་བཞིན་མེད་པ་སྒྱུ་མ་མཁན་གྱིས་ཤེས་ཀྱི་ཡོད་རེད། སྒྱུ་མ་མཁན་གྱིས་སྒྱུ་མ་བྱེད་པ་པོ་དེ་གིས་ཤེས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་སྤྲུལ་བཞག་པའི་སྒྱུ་མའི་བུད་མེད་དེ་ལ་ཁོ་རང་ཆགས་པ་སྐྱེ་གི་ཡོད་རེད། དེ་འདྲས་སོང་ཙང་ཆོས་ཐམས་ཅད་སྒྱུ་མ་ལྟ་བུར་ཤེས་ཀྱང་དེ་ནས་ཆགས་པ་ལ་སོགས་པའི་ཉོན་མོངས་པ་ལྡོག་མི་ཐུབ་པའི་གི་གནས་ཚུལ་འདུག། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཅིས་ཉིད་ཀྱང་ཆགས་པ་སྐྱེ་བར་འགྱུར། སྒྱུ་མ་བྱེད་པ་པོ་དེ་ཉིད་ཀྱིས་ཁོ་རང་གིས་བྱས་པའི་དེ་སྒྱུ་མའི་ཡུལ་དེ། ཁོ་རང་གིས་བྱས་པའི་དེ་ནས་སྒྱུ་མ་སྤྲུལ་པའི་བུད་མེད་དེ་སྒྱུ་མ་ཡིན་པར་ཤེས་བཞིན་དུ་སྣང་ལ་རང་བཞིན་མེད་པ། དེ་ནས་དེ་བུད་མེད་དངོས་གནས་མིན་པ་ཅིག་ཧ་གོ་གི་གོ་གི་ལ་ཡ། དེ་ནས་སྒྱུ་མ་སྤྲུལ་པའམ་སྒྱུ་མ་བྱེད་པ་པོ་ཁོ་རང་ཆགས་པ་སྐྱེ་གི་ཡོད་རེད། དེ་ཅིས་ཉིད་ཀྱང་ཆགས་སྐྱེ་འགྱུར། དེའི་སོང་ཙང་དེ་ནས་ད་ལྟ་ཆོས་ཐམས་ཅད་སྒྱུ་མ་ལྟ་བུར་ཤེས་ཀྱང་ཉོན་མོངས་ལྡོག་པའི་ངེས་པ་མི་འདུག་ཟེར་བཤད་ཡོད་རེད། འོ་དེ་ལ་ཡང་ལན་བསྟན་པ་ནི། དེ་བྱེད་པ་ནི་ཤེས་བྱ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། དེ་ལ་ལན་བསྟན་དུས་ཙ་ནས་སྒྱུ་མ་བྱེད་པ་པོ་དེ་གིས་དེ་ནས་སྒྱུ་མའི་བུད་མེད་ལ་ཆགས་པ་སྐྱེ་བ་དེ་ཁོ་རང་སྟོང་ཉིད་ཀྱི་བག་ཆགས་ཆུང་དྲགས་པའི་སྐྱོན་རེད། ཆོས་ཐམས་ཅད་ལ་སྟོང་པ་ཉིད་ཀྱི་ལྟ་བ་མ་བསྒོམས་ཙང་བྱས་པ་རེད། སྟོང་པ་ཉིད་ཀྱི་བག་ཆགས་མ་བསྒོམས། ཆོས་ཐམས་ཅད་ལ་བདེན་པར་འཛིན་པའི་བདེན་འཛིན་ཤུགས་ཆེན་པོ་ཡོད་ཙང་། དེ་ནས་ཁོ་རས་སྤྲུལ་བཞག་པའི་གི་སྒྱུ་མའི་བུད་མེད་ལ་ཡང་སྐབས་རེ་འདོད་ཆགས་སྐྱེ་གི་ཡོད་རེད། དེ་སྟོང་ཉིད་བག་ཆགས་ཉམ་ཆུང་དྲགས་ཙང་བྱས་པ་རེད། འོ་དེ་དེ་གོ། དེ་ནས་དེ་བྱེད་པ་ནི་ཤེས་བྱ་ལ་ཟེར་དུས། སྒྱུ་མའི་བུད་མེད་དེ་བྱེད་པ་པོ། སྒྱུ་མ་མཁན་དེ་ནི། ཕུང་ཁམས་སྐྱེ་མཆེད་ཀྱི་ཤེས་བྱ་ལ་ཉོན་མོངས་པའི་བག་ཆགས་མ་སྤངས་པ་ཡིན་པ་དང་། ཉོན་མོངས་པའི་བག་ཆགས་མ་སྤངས་པ་ཡིན་པ་དང་། མདོ་འདི་གི་བག་ཆགས་ཟེར་ཡ་དེ་གི་བག་ཆགས་ཟེར་མཁན་དེ་ང་རང་ཚོ་དཔེ་ཆ་བ་མང་ཆེ་བསམ་ཚུལ་ཅིག་ལ་མངོན་གྱུར་བ་མིན་པ་ཅིག་ལ་ཡ་བསམ་གི་ཡོད་རེད། དེ་ནས་ད་ལྟ་བློ་མངོན་གྱུར་བ་ཅིག་ལ་དཔེར་ན་འདོད་ཆགས་མངོན་གྱུར་བ་དང་ཞེ་སྡང་མངོན་གྱུར་བ་གཏི་མུག་མངོན་གྱུར་བ་འདྲ་བོ་ཅིག་ལ་ཡ་དེ་ནས་ཡིན་ན་དེ་བག་ཆགས་མེད་བསམ་གི་ཡོད་རེད། བག་ཆགས་ཟེར་ན་ད་ལྟ་དེ་དེ་དག་གི་ཤུལ་འདྲ་བོ་ཅིག་དེ་ནས་ཅིག་ལ་ཡ་བག་ཆགས་ཟེར་གི་ཡོད་རེད་བསམ་གི་ཡོད་རེད་དེ། ད་དེ་བག་ཆགས་ཟེར་ཡ་དེ་དངོས་གནས་བྱས་ན་ འདོད་ཆགས་མངོན་གྱུར་བ་དང་ཞེ་སྡང་མངོན་གྱུར་བ་དང་བདེན་འཛིན་མངོན་གྱུར་བ་དང་ཚང་མ་ལ་བག་ཆགས་ཟེར་གོ་དགོས་རེད། དེ་ནས་ཡིན་ན་ཡང་སྐབས་རེ་སྤྱི་མིང་བྱེ་བྲག་ལ་བཏགས་པའི་བཟོ་བྱས་ས་ལ། དེ་ནས་ད་ལྟ་མངོན་གྱུར་བ་མིན་པའི་དེ་ཡི་གི་དེ་ནས་ས་བོན་དེ་ལ་ཡང་བག་ཆགས་ཟེར། འོ་དོ་ཟེར་མང་ཆེ་ཐ་སྙད་འཇུག་ས་དེ་ས་བོན་དེ་ལ་ཡང་ཐ་སྙད་འཇུག་ཡོད་རེད། ཡིན་ན་ཡང་འདི་མངོན་གྱུར་བ་དེ་ལ་ཡང་ད་ལྟ་དེ་སྒྱུ་མ་བྱེད་པ་དེ་གི་ཤེས་བྱ་ལ་ཉོན་མོངས་པ་བག་ཆགས་མ་སྤངས་པ་ཟེར་དུས་ཉོན་མོངས་པ་མ་ནས་མངོན་གྱུར་བ་ཁོ་རང་སྤངས་མོ། མི་དུས་ད་ནས་དེ་རིང་ད་ལྟ་དེ་ཉོན་མོངས་བག་ཆགས་མ་སྤངས་པ་ཟེར་དེ་ནས་གསུངས་པ་རེད། ད་དེ་བག་ཆགས་ཟེར་ཡ་དེ་ང་རང་ཚོ་བོད་སྐད་ཀྱི་ཐོག་ནས་གོ་སྟངས་བྱས་པ་ཡིན་ན། དེ་ནས་གོམས་ནས་སྐྱག་ལང་ཤོར་ཆོག་ཅིག་ཟེར་གྱི་ཡོད་རེད། ད་མདོར་བསྡུས་ནས་བཤད་ན། དེ་ནས་ད་ལྟ་དེ་དེ་ནས་ཡུལ་ཡིད་དུ་འོང་བ་ཅིག་ལ་འདོད་ཆགས་སྐྱེས་ཤོར། ཡིད་དུ་མི་འོང་བ་ཅིག་ལ་ཞེ་སྡང་སྐྱེས་ཤོར། དེ་ནས་བར་མ་རྣམས་ལ་གཏི་མུག་སྐྱེས་ཤོར། དེ་འདྲའི་དབང་མེད་དུ་ནུ་ཁ་ལ་དབང་མེད་དུ་རང་དབང་མེད་པ་སྐྱེས་ཤོར་མཁན་དེ་ལ་ཡང་དེ་སྐྱེས་དེ་ལ་བག་ཆགས་ཆགས་རེད། བག་ཆགས་ཟེར་བ་རེད། ད་ཁོ་ལ་དགའ་སྡུག་གང་ཡང་ཡོད་པ་བག་ཆགས་དེ་ལ། དེ་སོང་ཙང་ད་ལྟ་དེ་ཉོན་མོངས་བག་ཆགས་མ་སྤངས་པ་ཟེར། ད་ཉོན་མོངས་པའི་བག་ཆགས་མ་སྤངས་པ་རེད་ཟེར། དེས་ན་དེ་མཐོང་བ་ན་དེ། ད་སྒྱུ་མ་བྱེད་པ་པོ་དེ་གིས་ཕུང་ཁམས་སྐྱེ་མཆེད་ཀྱི་ཤེས་བྱ་ལ་ཉོན་མོངས་པ་རྩ་ནས་མ་སྤངས་པ་བདེན་འཛིན་མངོན་གྱུར་བ་རྒྱུད་ལ་ཡོད་པའི་གང་ཟག་ཅིག་ཡིན་པ་དེས་ན། ཁོ་རས་བྱས་པའི་སྒྱུ་མ་མཁན་ཁོ་རང་གིས་བྱས་པའི་བུད་མེད་དེ་མཐོང་བ་ན། བྱེད་པ་པོ་དེ་འདོད་ཆགས་སྐྱེ་བར་འགྱུར་ཏེ། འདོད་ཆགས་དེ་ནི་འདོད་ཆགས་སྐྱེ་བ་དེ་སྲིད་པ་དང་འདོད་ཆགས་སྐྱེ་བ་གཏན་འཁེལ་བ་ཡིན་ཏེ། རྒྱུ་མཚན་གང་ཡིན་ཟེར་ན་སྟོང་ཉིད་བག་ཆགས་ཉམ་ཆུང་ཉིད། དེ་ནི་སྟོང་པ་ཉིད་བག་ཆགས་ཤིན་ཏུ་ཉམ་ཆུང་བ་ཡིན་པའི་ཕྱིར་ཟེར། དེ་སོང་ཙང་སྟོང་ཉིད་བག་ཆགས་ཉམ་ཆུང་ཟེར་དུས། ཕུང་ཁམས་སྐྱེ་མཆེད་ཀྱི་ཤེས་བྱ་རྣམས་ལ་དེ་ནས་རིགས་པས་དཔྱད་ནས་སྟོང་པ་ཉིད་དུ་གཏན་ལ་ཕབ་པའི་བག་ཆགས་རྩ་ནས་མེད། ཆོས་རང་བཞིན་མེད་པར་རྟོགས་པའི་དེ་ནས་བག་ཆགས་རྩ་ནས་མེད་ཡོང་དུས་ད་ནས་སྟོང་ཉིད་བག་ཆགས་ཉམ་ཆུང་སོང་ཙང་དེ་ནས། དེས་ན་དེ་མཐོང་བ་ན་དེ་ཟེར་དུས། སྒྱུ་མས་བྱས་པའི་ཡུལ་བུད་མེད་ལྟ་བུ་དེ་མཐོང་བ་ན་བྱེད་པ་པོ་དེ་ཉིད་དེ་ནས་ཆགས་པ་སྐྱེ་བར་འགྱུར་རོ། འོ་དེ་སྟོང་ཉིད་བག་ཆགས་ཉམ་ཆུང་ཉིད། སྟོང་པ་ཉིད་ཀྱི་བག་ཆགས་ཉམ་ཆུང་བ་ཉིད་ཡིན་ནོ། འོ་དོ་ཟེར། དེ་གང་ཡིན་ཟེར་ན་ཡུལ་སྒྱུ་མ་བྱས་པའི་གི་ཡུལ་དེ་སྒྱུ་མས་བྱས་པའི་ཡུལ་དེ་མཐོང་བའི་སྐབས་སུ། མཐོང་བའི་སྐབས་སུ་སྒྱུ་མ་མཁན་དེ་ཉིད་དེ་ནས་དངོས་པོ་སྟོང་ཉིད་དུ་མ་རྟོགས་པའི་བདེན་ཞེན་གྱི་བག་ཆགས་མངོན་དུ་གྱུར་འོང་གི་རེད། བདེན་ཞེན་གྱི་བག་ཆགས་མངོན་དུ་གྱུར་འོང་དུས་ད་ནས་དེ་ནས་རང་ཉིད་ཀྱིས་བྱས་པའི་སྒྱུ་མའི་བུད་མེད་ལ་དེ་ནས་ཆགས་པ་སྐྱེ་ཤོར་དགོས་རེད། དེ་འདྲས་སོང་ཙང་སྟོང་ཉིད་བག་ཆགས་ཉམ་ཆུང་བ་ཉིད་ཟེར་དུས་དེ་ནས་དངོས་པོ་ལ་བདེན་པར་འཛིན་པའི་བདེན་འཛིན་ཤས་ཆེ་བའི་རྒྱུ་མཚན་གྱིས་རེད་གསུངས། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱིས་ནི་སྤོང་བར་འགྱུར། ཞེས་གསུངས་ཏེ། ཞེས་གསུངས་ཏེ། ད་སྟོང་ཉིད་བག་ཆགས་གོམས་པས་ནི་ཟེར་དུས་ཆོས་ཐམས་ཅད་རང་བཞིན་མེད་པ་སྟོང་པ་ཉིད་དུ་ཤེས་པའི་བག་ཆགས་དེ་རིམ་གྱིས་གོམས་པས། འདི་གོ་རྒྱུ་དེ་ང་རང་ཚོ་གི་ད་ལྟ་དེ་ཀུན་མཁྱེན་བླ་མས་གསུངས་པ་ནང་བཞིན། ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཐམས་ཅད་ལ་མཐའ་དང་པོ་བདེན་གྲུབ་ཀྱི་མཐའ་དེ་བཀག་པའི་སྟོང་ཉིད་དེ་ལ་ཡང་ཟེར་དགོས་རེད། དང་པོ་དེ་སྟོང་ཉིད་བག་ཆགས་གོམས་པ་ཟེར་སོང་ན། ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་ལྟ་བ་དེ་གོམས་སོང་ན། དེ་ནི་བདེན་གྲུབ་ཀྱི་བག་ཆགས་སྤོང་འགྲོ་རེད། དངོས་པོའི་བག་ཆགས་སྤོང་འགྲོ་རེད། སྟོང་ཉིད་བག་ཆགས་གོམས་པས་ཟེར་དུས་ཆོས་ཐམས་ཅད་རང་བཞིན་མེད་པའམ། ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་སྟོང་པ་ཉིད་ཀྱི་བག་ཆགས་གོམས་པས་ནི། དངོས་པོའི་དེ། དངོས་པོ་ལ་བདེན་པར་ཞེན་པའི་བདེན་ཞེན་གྱི་བག་ཆགས་སྤོང་བར་འགྱུར་ཞིང་། དངོས་པོ་རང་བཞིན་དུ་གྲུབ་པར་འཛིན་པའི་བདེན་ཞེན་གྱི་བག་ཆགས་སྤོང་བར་འགྱུར་ཞིང་། སྤོང་བར་འགྱུར་ཞིང་། དེ་རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ནང་ལོགས་ལ་ཡང་། ཆོས་ཐམས་ཅད་སྟོང་ཉིད་དུ་ཤེས་པའི་བག་ཆགས་གོམས་པས་ན། དངོས་པོ་བདེན་པར་འཛིན་པའི་བག་ཆགས་སྤོང་བར་འགྱུར་རོ་གསུངས་པ་རེད། འོ་དེ་བཤད་སྟངས་དེ་དེ་ག་རང་ང་རང་ཚོ་གི་ད་ལྟ་ཀུན་མཁྱེན་བླ་མའི་རང་ལུགས་དེ་ལ་ཡང་དེ་ག་རང་འགྲོ་གི་རེད། ཟེར་མཁན་དེ། ཆོས་ཐམས་ཅད་རང་བཞིན་མེད་པ། བདེན་པས་སྟོང་པའི་སྟོང་ཉིད་ཀྱི་བག་ཆགས་གོམས་པས་ནི། དངོས་པོའི་སྟེང་དེ་ནས་བདེན་པར་འཛིན་པའི་བདེན་འཛིན་གྱི་བག་ཆགས་སྤོང་བར་འགྱུར་རོ། བདེན་འཛིན་གྱི་བག་ཆགས་སྤོང་བར་འགྱུར་ཞིང་། དེ་ནས་སྤོང་བར་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི་ཟེར་དུས་ཕྱིས་ནས། ད་ལྟ་དེ་བདེན་པས་སྟོང་པའི་སྟོང་པ་དེ་ཡང་མ་ཡིན་བཀག་དུས། བདེན་སྟོང་དེ་ཡང་བཀག་ཡོང་དུས་ད་ནས། བདེན་སྟོང་ལ་རྣམ་རྟོག་གི་ཞེན་ཤོར་སོང་ན། བདེན་པར་མེད་སྙམ་པའི་ཞེན་པ་དེ་གི་ཞེན་ཡུལ་བདེན་མེད་དེ་ཡང་བཀག་དགོས་ཀྱི་ཡོད་རེད། ཞེན་ཡུལ་བདེན་མེད་དེ་བཀག་དགོས། དེ་སོང་ཙང་དེ་ནས། སྟོང་པ་དང་མི་སྟོང་པ་ལ་སོགས་པ་དང་ཡོད་པ་དང་མེད་པ། བདེན་པ་དང་བདེན་མེད། རྟག་པ་དང་མི་རྟག་པ་ལ་སོགས་པའི་མཐའ་གང་དུ་ཡང་གྲུབ་པ་མེད་པའི་ཅི་ཡང་མེད་ཅེས་གོམས་པས་ནི། ཕྱིས་ནས། དེ་ཡང་ཕྱིས་ནས་སྤོང་། དེ་ཡང་ཞེས་པའི་དེ་གང་བ་ཟེར་ན། དངོས་པོའི་བག་ཆགས་སྤོང་བར་བྱེད་པའི་སྟོང་པ་ཉིད་ཡིན་ནོ་སྙམ་པ་དེ་ཡང་ཟེར། སྟོང་པ་ཉིད་ཡིན་ནོ་སྙམ་པ་དང་། བདེན་པས་སྟོང་པ་ཡིན་ནོ་སྙམ་པ། རང་བཞིན་མེད་དོ་སྙམ་པའི་སྟོང་པ་བློ་དེ་ཡང་ཕྱིས་ནས་སྤོང་བར་འགྱུར་བ་ཡིན། ལྟ་བ་སྒོམ་དུས་ཙམ་ནས་དང་པོ། ཆོས་ཐམས་ཅད་ད་ལྟ་བ་སྒོམ་ཟེར་ན་དང་པོ་གཏན་ལ་ཕབ་ཡོང་དུས་ཙམ་ནས། མྱུ་གུ་དང་ས་བོན་དང་ཀ་བ་དང་བུམ་པ་ལ་སོགས་པའི་དངོས་པོ་ཚང་མ་ལ་དེ་ནས་ད་ལྟ་བདེན་པ་མེད་པ་གཏན་ལ་ཕབ་དགོས་པ་རེད། རང་བཞིན་གྱིས་མ་གྲུབ་པ་གཏན་ལ་ཕབ་དགོས། རང་བཞིན་གྱིས་མ་གྲུབ་པ་གཏན་ལ་ཕབ་དུས་རང་བཞིན་མེད་པ་གཏན་ལ་སྔོན་ལ་ཕབ་ཚར་དུས་ཙམ་ནས། ད་དེའི་མཇུག་དེ་བློ་དེ་གི་དེ་ནས་བདེན་པར་མེད་སྙམ་པའི་གི་བློ་དེ་ཞེན་ཤོར་སོང་ན་དེ་ནི་དེ་ཡང་སྤོང་དགོས་པ་རེད། སོང་ཙང་ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱིས་ནས་སྤོང་བར་འགྱུར་ཟེར་དུས་དེ་ནས། སྟོང་པ་ཉིད་ཡིན་ནོ་སྙམ་པ་དང་རྫུན་པ་ཡིན་ནོ་སྙམ་པ་དང་བདེན་པར་མེད་པ་ཡིན་ནོ་སྙམ་པའི་བློ་དེ་ཡང་། བདེན་འཛིན་གྱི་བག་ཆགས་སྤོང་མཁན་གྱི་གཉེན་པོའི་བློ་དེ་ཡང་། དེ་ནས་བདེན་འཛིན་གྱི་བག་ཆགས་སྤོང་མཁན་གྱི་གཉེན་པོའི་བློ་བདེན་མེད་ཡིན་ནོ་སྙམ་པ་དེ་ཡང་ཕྱིས་ནས་སྤོང་བར་འགྱུར། བློ་སྦྱོང་དོན་བདུན་མའི་སྐབས་སུ་ལ་ཡང་དེ་ནས་ཆོས་ལ་སྨོན་ལམ་བཏབ་སོང་། མ་སྐྱེས་རིག་པའི་གཤིས་ལ་བྱེད། གཉེན་པོ་ཉིད་ཀྱང་རང་སར་གྲོལ་གསུང་ཡས་ཀྱི་རྒྱུ་མཚན་དེ། དེ་ནས་གཉེན་པོའི་བློ་དེ་སྔ་མ་སྔ་མ་དེ་རིམ་པ་བཞིན་དུ་མར་དེ་ནས་སྤོང་དགོས་ཡོད་རེད། རིམ་པ་བཞིན་དུ་ལ་སྤོང་དགོས་ཕྱིར་བ་ནས་སྤྱོད་འཇུག་གི་ནང་ལ་བ་ནས་རིམ་པ་བཞིན་དུ་ལ་དེ་གསུངས་ཡོད་རེད། དེ་ཡིན་དུས། ཅི་ཡང་མེད་ཅེས་གོམས་པས་ནི་ཕྱིས་ནས། དེ་ཡང་ཕྱིས་ནས་སྤོང་ཚུལ། ད་དེ་གོ་རྒྱུ་ངོ་མ་དེ་ང་རང་ཚོ་དེ་ནས། ཐེག་པ་ཆེན་པོའི་གི་དེ་ནས་མཐར་ཐུག་གི་ལྟ་བ་དེ་རྟོགས་པར་བྱེད་པ་ལ། མཐའ་བཞིའི་སྤྲོས་པ་མ་ལུས་པ་བཀག་དགོས་པ་རེད། མཐའ་བཞིའི་སྤྲོས་པ་མ་ལུས་པ་བཀག་དགོས། མཐའ་དང་པོ་བཀག་པའི་དེ་ནས་བདེན་མེད་རྟོགས་པའི་ལྟ་བ་དེ་སྐྱེ་ཡོང་དུས་ད་ནས་འཁོར་བའི་སྡུག་བསྔལ་གྱི་རྒྱུར་གྱུར་པའི་བདེན་འཛིན་ཐམས་ཅད་ལྡོག་ཡོང་བ་རེད། དེ་སོང་ཙང་ཁ་སང་དེ་ནས་སྤྱོད་འཇུག་ནང་ལོགས་ལ་ཡང་། ཇི་ལྟར་མཐོང་འདོད་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པའི། བདེན་པར་ཞེན་པ་བཟློག་བྱ་ཡིན་གསུངས། འོ། དེ་ག་ནང་བཞིན་ཀུན་མཁྱེན་བླ་མས། སྲིད་གསུམ་འཁོར་བའི་སྡུག་བསྔལ་རྒྱུར་གྱུར་པའི། བདེན་པར་ཞེན་པའི་ཞེན་ཡུལ་བདེན་པ་ནི། གཞུང་ནས་བཤད་པའི་རིགས་པས་བཙལ་བྱས་ཏེ། མ་རྙེད་སྟོང་པའི་དོན་ལ་ངེས་ཤེས་སྐྱེས་གསུངས་པ་རེད། དེ་བྱས་ཙང་ནས་སྲིད་པ་གསུམ་གྱི་སྡུག་བསྔལ་མཐའ་དག་གི་རྒྱུར་གྱུར་པ་དེ་གང་ཡིན་ཟེར་ན། བདེན་པར་ཞེན་པའི་བདེན་ཞེན་བདེན་འཛིན་དེ་རེད། བདེན་འཛིན་རེད། བྱས་ཙང་བདེན་འཛིན་དེ་མ་སྤངས་ན་དེ་ནས་ད་ལྟ་སྲིད་པའི་སྡུག་བསྔལ་སྤོང་ཐུབ་ཀྱི་མེད་དུས་ཙང་ནས་སྲིད་པའི་སྡུག་བསྔལ་མཐའ་དག་གི་རྒྱུར་གྱུར་པའི་བདེན་པར་འཛིན་པ་དེ་དེ་ནས་སྔོན་ལ་སྤོང་དགོས་རེད་ཟེར། མཐའ་བཞིའི་ནང་ཚན་མཐའ་དང་པོ་དེ་སྔོན་ལ་ལྡོག་དགོས་རེད་གསུངས། དེའི་དོན་དག་དེ་སྤྱོད་འཇུག་ལས་གསུངས་དུས་ཙང་ནས་སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་ཟེར་དུས་ཙང་ནས་ཆོས་ཐམས་ཅད་རང་བཞིན་མེད་པ་བདེན་མེད་དུ་རྟོགས་ཡོང་དུས། བདེན་པར་འཛིན་པའི་འཁོར་བའི་རྒྱུར་གྱུར་པའི་སྡུག་བསྔལ་གྱི་རྒྱུར་གྱུར་པའི་བདེན་འཛིན་གྱི་དེ་ནས་གཉེན་པོ་བྱེད་མཁན་བདེན་མེད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་གི་རེད། དེ་སོང་ཙང་དངོས་པོའི་བག་ཆགས་ཟེར་ན་འཁོར་བའི་སྡུག་བསྔལ་གྱི་རྒྱུར་གྱུར་པའི་བདེན་འཛིན་གྱི་བག་ཆགས་སྤོང་བར་འགྱུར་ཞིང་ཟེར། དེ་ནས་དེའི་གཞུག་གུ་དེ་ལ་ཡང་དེ་ནས་ད་ལྟ་བདེན་པར་མེད་སྙམ་པའི་བློ་དེ་ཡང་བདེན་མེད་དུ་མངོན་པར་ཞེན་སོང་ན། དེ་ཡང་སྤོང་དགོས། དེ་ནས་བཅོམ་ལྡན་འདས་ཀྱི་མདོ་ལས། ཕུང་ འདི་སྟོང་ཞིང་རྟོགས་ན་བྱང་ཆུབ་སེམས་དཔའ་དེ་མཚན་མ་ལ་སྤྱོད་སྐྱེ་མེད་གནས་ལ་དད་པ་ཡིན། ཕུང་པོ་དེ་སྟོང་པ་ཉིད་ཡིན་ནོ་སྙམ་དུ་ཞེན་སོང་ན་མཚན་མ་ལ་སྤྱོད་པ་རེད་དེ། ད་ལྟ་དེ། སྐྱེ་བ་མེད་པའི་གནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡང་དག་པ་ཅིག་མ་བྱུང་བ་རེད་གསུངས། ད་དེ་འདྲས་གསུངས་པ་རེད་པ། མདོར་ན། བདེན་པ་མེད་པ་ལ་མངོན་པར་ཞེན་པ་དེ་ལྡོག་དགོས་ཀྱི་ཡོད་རེད། དེ་ལྡོག་དགོས་ན་བདེན་པར་མེད་པ་དེ་བཀག་དགོས་ཀྱི་ཡོད་རེད། འོ་དེ་བཀག་ཡོང་དུས་ཙ་ནས་དེ་ནི་ཅི་ཡང་མེད་ཅེས་གོམས་པས་ནི་ཟེར་བ་རེད། མཐའ་ཕྱི་མ་ཐམས་ཅད་རིམ་པས་བཀག་ཡོང་དུས་ཙ་ནས་ཅི་ཡང་མེད་ཅེས་གོམས་པ་ཟེར་ཡ་དེ་རེད། དེ་ལྟར་གོམས་པ་ལ་བརྟེན་ནས་དེ་ནི་སྟོང་པ་ཉིད་ཡིན་ནོ་སྙམ་པ་དང་བདེན་པ་མེད་པ་ཡིན་ནོ་སྙམ་པའི་བློ་དེ་ཡང་ཕྱིས་ནས་རིམ་གྱིས་སྤོང་བར་འགྱུར་རོ། དེ་ཡང་སྤོང་དགོས་ཀྱི་ཡོད་རེད། གང་ལྟར་རིམ་པས་སྤོང་དགོས་ཀྱི་ཡོད་རེད། གང་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། ད་འདི་ཚོ་གི་ག་ལེ་ག་ལེ་བསམ་བློ་དང་དེ་ནང་ད་དེ་ནི་གོ་རྒྱུ་ཆེན་མོ་ཡོད་རེད། གང་ཚེ་གང་ཞིག་མེད་དོ་ཞེས་བརྟག་བྱའི་དངོས་པོ་ཟེར་ན། དབུ་མའི་ལྟ་བ་གཏན་ལ་འབེབས་དུས་ཙ་ནས་དགག་བྱ་རྩ་ནས་ཡོད་མ་རེད་གསུངས། དགག་བྱ་དེ་འགྱུར་ནས་ཡོད་མ་རེད། དང་པོ་ནས་འགྱུར་ནས་ཡོད་མ་རེད། དེ་འདི་གང་ཚེ་གང་ཞིག་མེད་དོ་ཞེས་བྱ་བའི་བརྟག་པར་བྱ་བའམ་དགག་པར་བྱ་རྒྱུའི་གི་དངོས་པོའམ་ཡང་ན་བདེན་གྲུབ་དེ་དང་པོ་ཉིད་ནས་འགྱུར་ནས་ཡོད་མ་རེད། འཕགས་པ་ཀླུ་སྒྲུབ་ཀྱི་རྩོད་ཟློག་ནང་ལ་ག་རེ་གསུངས་པ་ཟེར་དུས་དེ་ནས་ད་ལྟ་དེ། དགག་བྱ་ཅི་ཡང་མེད་པས་ན་ང་ནི་ཅི་ཡང་མི་འགོག་གོ། དེ་ཕྱིར་དགག་པ་བྱེད་དོ་ཞེས་སྐུར་པ་དེ་ནི་ཁྱོད་ཀྱིས་བཏབ། ངས་དགག་པ་བརྒྱབ་སོང་ཟེར་ཁྱོད་ང་ལ་སྐུར་པ་བཏབ་ཀྱི་ཡོད་རེད། དོན་དངོས་ཐོག་དགག་པ་བྱེད་ཡག་གི་དགག་རྒྱུའི་དངོས་པོ་དེ་གདོད་མ་ནས་ཡོད་མ་རེད་གསུངས། གང་ཡིན་ཟེར་ན་དེའི་སྐད་ཆ་དང་པོ་དེ་གང་བཤད་པ་སོང་མཐའ་དང་པོ་བཀག་པའི་བདེན་མེད་ཀྱི་ལྟ་བ་བསྟན་དུས་ཙ་ནས་དགག་བྱ་བདེན་གྲུབ་རེད་པ། བདེན་གྲུབ་ཤེས་བྱ་ལ་གྱུར་ནས་ཡོད་མ་རེད་པ། བདེན་གྲུབ་ཤེས་བྱ་ལ་མེད་དུས་ཙ་ནས་དེ་ནི་དགག་བྱ་ཅི་ཡང་མེད་པས་ན་ང་ནི་ཅི་ཡང་མི་འགོག་གོ་གསུངས་ནས་དོན་དག་དེ། གང་ཚེ་གང་ཞིག་མེད་དོ་ཞེས་བརྟག་བྱའི་དངོས་པོ། གནས་ལུགས་གཏན་ལ་འབེབས་པའི་དུས་གང་གི་ཚེ། གནས་ལུགས་གཏན་ལ་འབེབས་པའི་དུས་གང་གི་ཚེ། བདེན་པར་བརྗོད་པའི་དངོས་པོ་གང་ཞིག་མེད་དོ་ཞེས། རིགས་པས་བརྟག་པར་བྱ་རྒྱུའི་བདེན་པའི་དངོས་པོ་དེ་མི་དམིགས་པ་ཡིན་པ་དེའི་ཚེ་ན། དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། དེ་ནས་དགག་བྱའི་དངོས་པོ་བདེན་གྲུབ་དེ་བདེན་གྲུབ་ཀྱི་དངོས་པོ་དེ་རྩ་ནས་མེད་པ་ཡིན་ཙང་། མེད་པ་ཡིན་ཙང་། དེ་ནས་དེ་ལ་ལྟོས་པའི་དངོས་མེད་དེ། བདེན་པར་མེད་པ་ཞེས་བྱ་བ་དེ་ཡང་རྟེན་དང་བྲལ་བ་རེད་གསུངས་རེད། དངོས་མེད་དེ། བདེན་པར་མེད་པ་དེ་ཡང་རྟེན་དང་བྲལ་བ། རྟེན་དང་བྲལ་བ་ཟེར་ན་དངོས་པོའི་རྟེན་དང་བྲལ་བ། ལྟོས་ས་མེད་པ་ཆགས་སོང་རེད་ཟེར། བདེན་གྲུབ་དེ་ཤེས་བྱ་ལ་མི་སྲིད་པ་རེད། དགག་བྱ་བདེན་གྲུབ་དེ་ཤེས་བྱ་ལ་གྱུར་ནས་ཡོད་མ་རེད། བདེན་གྲུབ་དངོས་པོ་དེ་མེད་པ་ཡིན་ཙང་། མེད་པ་ཡིན་ཙང་། དངོས་པོའི་རྟེན་དང་བྲལ་བའམ་བདེན་པའི་རྟེན་དང་བྲལ་བ་ཡིན་ཙང་དངོས་མེད་དམ་བདེན་མེད་ཞེས་བྱ་བ་དེ་འཇོག་ཐབས་བྲལ་བ་ཅིག་རེད། དེ་འཕགས་པ་ཀླུ་སྒྲུབ་འདུས་བྱས་རབ་ཏུ་མ་གྲུབ་པའི། འདུས་མ་བྱས་ནི་ཇི་ལྟར་གྲུབ་གསུང་ཡས་རྒྱུ་མཚན། དེ་ནས་དངོས་མེད་ཡོད་དགོས་ན་དངོས་པོ་ཡོད་དགོས་རེད། ལྟོས་ས་དེ་དངོས་པོ་ཡོད་དགོས་རེད། དངོས་པོ་ཅིག་ཡོད་ན་དངོས་པོ་དེ་ལ་ལྟོས་པའི་དངོས་མེད་ཟེར་མཁན་ཅིག་ཡོད་ཆོག་གི་རེད། ལྟོས་ས་དངོས་པོ་དེ་ཁྱོན་ནས་མེད་ན་དེ་ལ་ལྟོས་པའི་ལྟོས་ཆོས་དངོས་མེད་དེ་ཡོང་མི་སྲིད་པ་འཇོག་མི་ཤེས་པ་ཅིག་རེད། ཕར་རི་དང་ཚུར་རི། རིང་པོ་དང་ཐུང་ངུ། སྟེང་དང་འོག་དེ་ཚོ་གཅིག་པ་རེད། ལྟོས་ས་དེ་ད་ལྟ་དཔལ་ལྡན་ཟླ་བས་ཕན་ཚུན་དོན་ལ་ལྟོས་ནས་བརྟེན་ནས་གྲུབ་པ་ནི། གྲུབ་མིན་གཉིས་ཞེས་དམ་པ་རྣམས་ཀྱིས་གསུངས་ཟེར། དམ་པ་དེ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་རེད། གང་ལ་བརྟེན་ནས་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན་ལ་སོགས་པ་གསུངས་པའི་དེ་ནི་གསུངས་པ་དང་། དེ་ག་ནང་བཞིན་གྱི་འདུས་བྱས་རབ་ཏུ་མ་གྲུབ་པའི། འདུས་མ་བྱས་ནི་ཇི་ལྟར་གྲུབ་གསུང་མཁན་གྱི་དོན་དག་དེ་ཚོ་ཐུག་ས་རེད། དེ་བྱེད་དུས་དེ་ཚེ་ཟེར་ད། དགག་བྱའི་བདེན་གྲུབ་ཀྱི་དངོས་པོ་དེ་གཏན་ནས་མི་དམིགས་པ་དེའི་ཚེ་ན། དངོས་པོ་མེད་པའམ། བདེན་པར་མེད་པ་དེ་ལྟོས་སའི་རྟེན་དང་བྲལ་སོང་བ་རེད། ལྟོས་ས་གི་རྟེན་དང་བྲལ་སོང་བ་རེད། བདེན་གྲུབ་ཀྱི་མེད་པ་རེད། བདེན་གྲུབ་ཀྱི་དངོས་པོ་དེ་མེད་པ་རེད། བདེན་གྲུབ་ཀྱི་དངོས་པོ་དེ་མེད་པ་ཡིན་དུས་ཙང་ནས་ལྟོས་ས་བདེན་གྲུབ་ཀྱི་དངོས་པོ་དེ་མེད་དུས་ལྟོས་ཆོས་བདེན་མེད་དང་ ཡང་ན་དངོས་མེད་ཞེས་བྱ་བ་དེ་བློ་ཡི་མདུན་ན་ཇི་ལྟར་གནས། རྟེན་དང་བྲལ་བ་གི་དངོས་མེད་ཡང་བདེན་མེད་དེ་བློ་ཡི་མདུན་ན། བློ་ཡི་མདུན་ན་ཟེར་ན་ཡུལ་དུ་གོ་རྒྱུ་རེད། བློ་ཡི་མདུན་ན་བློ་ཡི་ཡུལ་དུ་ཇི་ལྟར་གནས། ལྟོས་ས་བདེན་གྲུབ་དེ། དགག་བྱ་བདེན་གྲུབ་དེ་མེད་ན། དེ་ལ་ལྟོས་པའི་བཀག་ཆོས་བདེན་པར་མེད་པ་དེ་བློ་ཡི་ཡུལ་དུ་ཇི་ལྟར་གནས། གནས་མི་སྲིད་པ་རེད། དེ་ལ་རྒྱལ་སྲས་རིན་པོ་ཆེ་འགྲེལ་པའི་ནང་ལོགས་ལ་དེ་ནས། མོ་གཤམ་གྱི་བུ་མེད་པས་དེ་ཤི་བ་མེད་པ་བཞིན་ནོ། དཔེ་གསུངས་པ་རེད། དེ་ག་ནང་བཞིན་གྱི་དེ་ནས་རེད་མདའ་བས་དེ་ནས་ད་ལྟ་འཇུག་འགྲེལ་ནང་ལོགས་ལ་ཡང་རི་བོང་གི་རྭ་མེད་པས་དེ་ཡི་བཅས་པ་མེད་པ་བཞིན་ནོ། ཞེས་མཐའ་གཉིས་པ་དེ་བཀག་དུས་ལ་རི་བོང་གི་རྭ་མེད་པས་དེ་ཡི་བཅས་པ་མེད་པ་བཞིན་ནོ། ཟེར་དུས་དགག་བྱ་བདེན་གྲུབ་དེ་རྒྱུད་ན་མེད་དུས་ད་ནས་དེ་བཀག་པའི་བཀག་ཆོས་བདེན་མེད་ཞེས་བྱ་བ་དེ་གཏན་ནས་ཡོང་མི་སྲིད་པ་ཅིག་རེད། བྱས་ཙང་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་ད་ལྟ་དགག་བྱ་ཅི་ཡང་མེད་པས་ན་ང་ནི་ཅི་ཡང་མི་འགོག་གོ། དེ་ཕྱིར་དགག་པ་བྱེད་དོ་ཞེས་སྐུར་པ་དེ་ནི་ཁྱོད་ཀྱིས་བཏབ་གསུང་ཡས། རྒྱུ་མཚན་དེ་ཡིན་ས་རེད། དེ་ནས། དེ་ནང་བཞིན་གྱི་ད་ལྟ་དེ་སྟོང་ཉིད་རིགས་པ་60་པ་རེད་ལས། གཅིག་གི་ནང་ལོགས་ལ་ཡང་རིགས་པ་60་པ་ཡིན་ས་གོ། འཕགས་པ་ཀླུ་སྒྲུབ། གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱི་འགའ་ཞིག་དམིགས་ན་ནི། གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱི་འགའ་ཞིག་དམིགས་ན་ནི། སྒྲུབ་པའམ་བཟློག་པར་བྱ་ན་དེ་མེད་ཕྱིར་ང་ལ་ཀླན་ཀ་མེད། དགག་པར་བྱ་རྒྱུའི་གི་དངོས་པོ་གཅིག་དང་སྒྲུབ་པར་བྱ་རྒྱུའི་གི་དངོས་པོ་གང་ཡང་རུང་བ་ཞིག་དོན་དམ་པའི་གནས་ལུགས་དཔྱོད་པའི་རིགས་ངོར་ཡོད་ན། ཚད་མས་གྲུབ་ན། དོན་དམ་གྱི་གནས་ལུགས་དེ་དཔྱོད་པའི་རིགས་ངོར་ཟེར་གོ་རྒྱུ་རེད་ད། ད་དེ་སྤྱིར་བཏང་གི་མངོན་སུམ་མིག་གིས་གཟུགས་མཐོང་མ་རེད། རྣ་བས་སྒྲ་ཐོས་མ་རེད་གསུང་གི་ཡོད་མ་རེད། ད་ལྟ་གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱི་འགའ་ཞིག་དམིགས་ན་རེད་ཟེར། དོན་དམ་པའི་གནས་ལུགས་དཔྱོད་པའི་སྐབས་སུ་གནས་ལུགས་དཔྱོད་པའི་རིགས་པ་དེའི་ངོར་མངོན་སུམ་མམ་ཡང་ན་རྗེས་དཔག་ལྟ་བུའི་གི་ཚད་མས་དགག་པའམ་སྒྲུབ་པར་བྱ་རྒྱུའི་ཆོས་གང་ཡང་རུང་བ་ཞིག་དམིགས་ན། ཆོས་གང་ཡང་རུང་བ་ཞིག་དམིགས་ན་དེ་ནི་དངོས་གནས་དགག་སྒྲུབ་བྱེད་ཡ་ཡོད་རེད། གལ་ཏེ་མངོན་སུམ་ལ་སོགས་པའི་དོན་གྱི་འགའ་ཞིག་དམིགས་ན་ནི། ཡང་ན་སྒྲུབ་པའམ་ཡང་ན་དགག་པ་དགག་སྒྲུབ་གང་ཡང་རུང་བ་བྱེད་རྒྱུ་ཡོད་རེད། མེད་ཕྱིར་ང་ལ་ཀླན་ཀ་མེད། མེད་ཕྱིར་ཟེར་མཁན་དེ། དེ་ནི་གནས་ལུགས་དཔྱོད་པའི་རིགས་ངོར་མངོན་སུམ་ལ་སོགས་པའི་ཚད་མས་གྲུབ་པའི་ཆོས་གཏན་ནས་མེད་ཡོང་དུས། དེ་ནི་ད་ལྟ་ཁས་ལེན་ཐབས་དགག་རྒྱུ་ཡང་མེད། སྒྲུབ་རྒྱུ་ཡང་མེད། དེ་ནི་དེའི་ཙམ་དུ་གལ་ཏེ་ངས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་དེ། ང་ལ་དམ་བཅའ་མེད་པས་ན་ང་ནི་སྐྱོན་མེད་ཁོ་ན་ཡིན་གསུངས། དེ་ནི་ད་ལྟ་གནས་ལུགས་དཔྱོད་པའི་རིགས་ངོར་དགག་སྒྲུབ་ཀྱི་དམ་བཅའ་གང་ཡང་མེད་གསུངས། འོ་དེ། ད་དགག་སྒྲུབ་གསུངས་ན་དགག་སྒྲུབ་ཀྱི་དམ་བཅའ་ཟེར་བཤད་ན་ཡང་ཡོང་མི་ཡོད་པའི་ཚིག་གི་འགྲོ་སྟངས་དེ། དེ་གཞན་ངོའི་དམ་བཅའ་དེ་ཡོད་དགོས་ཡོད་རེད། དེ་ནས་ད་ལྟ་དེ་གཞན་གྲགས་གཏན་ཚིགས་དམ་བཅའ་དེ་ཡོད་དགོས་ཡོད་རེད། དེ་ནས་ཡིན་ན་ཡང་དབུ་མ་པ་རང་ངོས་ཀྱི་དམ་བཅའ་དེ་ཁྱོན་ནས་ཡོད་མ་རེད། དཔེར་ན། མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་ཞེས་པའི་སྐབས་སུ་ལ་ཡང་ཆ་བཞག་གི་ཡིན་ན། བདག་སྐྱེ་བཀག་པའི་སྐབས་སུ་མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར། གང་བདག་ཉིད་རང་གི་བདག་ཉིད་དུ་ཡོད་པ་ལ་ཡང་སྐྱེ་བ་ལ་དགོས་པ་མེད་པས་ཁྱབ་སྟེ། དཔེར་ན་ཤིང་རིང་གི་སྐྱེས་བུ་བཞིན་གསུངས། དེ་ནས་ད་ལྟ་འགྲེལ་ཆེན་ཚིག་གསལ་གྱི་འགྲེལ་པའི་ནང་ལ་ཡང་དེ་ནས། དེ་འདྲས་གསུངས་པ་རེད་པ། དེ་གསུངས་དུས་ད་ནས་དེ་ནས་ད་ལྟ་དེ། མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་ཞེས་པའི་སྐབས་སུ་ལ། གནས་ལུགས་དཔྱོད་པའི་རིགས་ངོར་མྱུ་གུ་དེ་ཉིད་མཐུན་སྣང་དུ་ཚད་མས་གྲུབ་པ་ཅིག་ཁས་ལེན་དགོས་པ་རེད། ཐལ་འགྱུར་བས། མྱུ་གུ་དེ་ཉིད་ཚད་མས་གྲུབ་པ་ཅིག་ཁས་མི་ལེན་ཡོང་དུས་ད་ནས་མྱུ་གུ་སྐྱེ་བ་མེད་པའི་སྐྱེ་བ་བཀག་པས་བདག་ལས་སྐྱེ་བ་བཀག་པའམ་སྤྱིར་སྐྱེ་བ་བཀག་པའི་སྐྱེ་མེད་དེ་ཡང་ཁས་ལེན་དགོས་པ་རེད། དེ་དཔལ་ལྡན་ཟླ་བའི་འགྲེལ་ཆེན་ཚིག་གསལ་ནང་གསལ་པོ་གསུངས་པ་རེད། དཔེར་ན་སྒྲ་ཁས་ལེན་ན་ཡང་ན་རྟག་པར་ཁས་ལེན་དགོས་རེད། ཡང་ན་མི་རྟག་ཁས་ལེན་དགོས་རེད། དེ་ནས་སྒྲ་ཁས་བླངས་པའི་གཞུག་ལ་རྟག་པ་ཡིན་མིན་མི་རྟག་པ་ཡིན་མིན་ཟེར་ན་དེ་འདྲ་ཡོང་ཡ་ཡོད་མ་རེད་གསུངས། དེ་ནས་སྒྲ་ཁས་རྩ་ནས་མ་བླངས་ན་དེ་ནི་རྟག་པ་ཡིན་མིན་མི་རྟག་མིན་བྱས་པ་ལ་ཧ་ལས་ཁས་ཡོད་མ་རེད། སྒྲ་ཁོ་རང་ཁས་མ་བླངས་པ་རེད་ཟེར། ཀུན་རྫོབ་ཐ་སྙད་ཙམ་དུ་ལ་སྒྲ་ཡོད་པ་ཡིན་པ་རེད། སྒྲ་ཡོད་པ་ཡིན་དུས་ད་སྒྲ་ཁས་ལེན་གྱི་མེད་ཟེར་ན་ཡོང་ཡ་ཡོད་མ་རེད། ཡིན་ནའི་དོན་དམ་པའི་གནས་ཚུལ་དེ་ལ་གནས་ལུགས་དཔྱོད་པའི་རིགས་པའི་ངོར་དེ་ནི་སྒྲ་ཙམ་ཡང་ཁས་ལེན་དགོས་མ་རེད། ཁས་མི་ལེན་ཡོང་དུས་ད་ནི་དེ་ལ་སྒྲ་དེ་རྟག་པ་ཡང་མ་ཡིན་མི་རྟག་པ་ཡང་མ་ཡིན་ཟེར་ཁས་བཤད་སོང་ན་དེ་ལ་ཧང་སང་ཡང་ཁས་ཡོད་མ་རེད་ཟེར། སྒྲ་ཙམ་ཡང་ཁས་ལེན་དགོས་མ་རེད། དེ་དབུ་མ་པའི་རང་ རང་ངོས་ནས་ཟེར་བ། ད་འོ་ན་མྱུ་གུ་ཆོས་ཅན་ཟེར་དུས་ཆོས་ཅན་བཙུགས་ནས་ས་མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་ཟེར་དུས་བསྟན་ཡོང་དུས་ད་དེ་སུ་ལ་ཟེར་བ་རེད་ཟེར་ན། དེ་ཕ་རོལ་པོ་མྱུ་གུ་བདག་ལས་སྐྱེ་བར་ཁས་ལེན་མཁན་གྱི་ངོ་ལ། མྱུ་གུ་བདག་ལས་སྐྱེ་བར་ཁས་ལེན་མཁན་དང་བདག་ལས་སྐྱེས་པའི་ལོག་རྟོག་ཡོད་པའི་གང་ཟག་དེའི་ངོ་ལ། ཁྱོད་རས་བདག་ལས་སྐྱེ་བར་ཁས་བླངས་པའི་མྱུ་གུ་དེ་ཆོས་ཅན། བདག་ལས་སྐྱེ་བ་མེད་པར་ཐལ། དེ་ནི་རང་གི་བདག་ཉིད་དུ་ཡོད་པའི་ཕྱིར་སོགས་འོ་འདུག་སེ་བསྟན་པ་ཡིན་པ་རེད། དེ་གསུངས་དུས་ད་ནས་དེ་ནས་ད་ལྟ། གནས་ལུགས་དཔྱོད་པའི་རིགས་ངོར་མྱུ་གུ་ཚད་མས་གྲུབ་པ་ཁས་མི་ལེན། གནས་ལུགས་དཔྱོད་པའི་རིགས་ངོར་དཔྱད་པར་བྱ་བའི་གཞི། དཔྱད་གཞིའི་ཆོས་ཅན་གྱི་དེ་ནས་མྱུ་གུ་ཚད་མས་གྲུབ་པ་ཁས་མི་ལེན། མྱུ་གུ་ཚད་མས་གྲུབ་པ་ཁས་མི་ལེན་ཡོང་དུས་ད་ནས་དེ་ནས་ད་ལྟ་དེ། མྱུ་གུ་དེ་བདག་ལས་སྐྱེ་བ་ཡོད་པ་ཡང་ཁས་ལེན་མི་དགོས། མྱུ་གུ་དེ་བདག་ལས་སྐྱེ་བ་མེད་པ་ཡང་ཁས་ལེན་མི་དགོས། འོ་དེ་རེད། དེ་ཀུན་མཁྱེན་བླ་མས་གནས་ལུགས་དཔྱོད་ཚེ་དཔྱད་བྱའི་ཆོས་ཅན་ཉིད་སྣང་དང་མི་སྣང་འདོད་པའི་བྱེ་བྲག་གིས་གསུང་ཡག་རྒྱུ་མཚན་འོ་དེ་ལ་གསུངས་ཡོད་རེད། དེ་འདྲ་རེད། སྣང་དང་མི་སྣང་འདོད་པའི་བྱེ་བྲག་གིས་ཟེར། ད་དེ་དཔྱད་གཞིའི་གི་མྱུ་གུ་ལྟ་བུ་དེ་ཁས་ལེན་དང་མ་ལེན་གྱི་གནས་ཚུལ་ཅིག་ཆགས་ཡོད་རེད། དེ་ནས་ད་ལྟ་དེ། དཔྱད་གཞིའི་མྱུ་གུ་དེ་ཚད་མས་གྲུབ་པ་ཁས་ལེན་མ་ལེན་གྱི། དེ་གནས་ལུགས་དཔྱོད་པའི་སྐབས་སུ་སྤྱིར་མྱུ་གུ་འཇིག་རྟེན་ལ་ལྟོས་པའི། འཇིག་རྟེན་ལ་ལྟོས་པའི་ཚད་མས། འཇིག་རྟེན་གྲགས་པའི་ཚད་མས་གྲུབ་དགོས་ཀྱི་ཡོད་རེད། འཇིག་རྟེན་གྲགས་པའི་ཚད་མས་གྲུབ་པ་དེ་ཁ་སང་ཞི་བ་ལྷས་གསུང་ཡ་དེ་རེད། གྲགས་པས་ཡིན་གྱི་ཚད་མས་མིན། དོན་ངོ་མའི་ཚད་མས་མ་རེད། གྲགས་པ་ཙམ་གྱི་ཚད་མས། ཚད་མ་ཟེར་ན་ད་གྲགས་པ་ད་དེ་གྲགས་པའི་ཚད་མ་རང་རེད། གྲགས་པའི་ཚད་མ་གིས་གྲུབ། དེ་ནི་གྲུབ་པ་ཁས་ལེན་དགོས་ཀྱི་ཡོད་རེད། འོ་དེ་འདྲས་སོང་ཙང་དེ་ནི་ད་ལྟ་དེ་ཚེ་དངོས་མེད་རྟེན་བྲལ་བའང་། བློ་ཡི་མདུན་ན་ཇི་ལྟར་གནས་གསུང་ཡ་གི་ཚིག་འདི་གིས་གང་བསྟན་པ་རེད་ཟེར་ན། དགག་བྱ་བདེན་གྲུབ་དེ་ཡོད་པ་མ་ཡིན་པས། དེས་བཀག་པའི་བཀག་ཆོས་བདེན་མེད་དེ་ཡང་བློ་ཡི་མདུན་ན་ག་ན་ཡོད། ཡོད་མ་རེད། བྱས་ཙང་བདེན་མེད་དུ་ཞེན་པ་དེ་ཡང་སྤོང་དགོས། དེ་ཡང་དོར་དགོས། དེ་ཡང་གཏོང་དགོས་ཟེར་བ་རེད། གཏོང་དགོས་ཟེར་བ་རེད། ད་མཐར་ཐུག་གི་ལྟ་བ་བཤད་དུས་ད་ནི་དེ་ཀུན་མཁྱེན་བླ་མས་དེ་ནས་ད་ལྟ་དེ་གསུངས་པ་རེད་བ། ག་ས། བླ་མེད་བྱང་ཆུབ་སྒྲུབ་པའི་ལྟ་བ་ལ། སྟོང་པར་ཞེན་ན་ཆད་པའི་མཐར་ལྷུང་བས། དེ་ནས་འོ་དེ་གསུངས། སྟོང་དང་མི་སྟོང་། བདེན་པ་ཡོད་མེད་སོགས་གཉིས་འཛིན་སྤྲོས་པ་མཐའ་དག་བཀག་པར་གྱིས་གསུངས། འོ་དེ་དེ་གསུངས་པ་རེད། དེ་བྱས་ཙང་ནི། ཐེག་པ་ཆེན་པོའི་བླ་མེད་བྱང་ཆུབ་སྒྲུབ་པའི་གི་ལྟ་བ་ལ། སྟོང་པའི་མཐར་སྟོང་པར་ཞེན་སོང་ན་སྟོང་པ་ཉིད་ཡིན་སྙམ་པ། རང་བཞིན་མེད་པ་ཡིན་སྙམ་པ། བདེན་པར་མེད་པ་ཡིན་སྙམ་པའི་གི་མངོན་ཞེན་དེ་མ་བཀག་ན་དེ་ནི་ཆད་པའི་མཐར་ལྷུང་འགྲོ་རེད། བླ་མེད་བྱང་ཆུབ་སྒྲུབ་པའི་ལྟ་བ་ལ། སྟོང་པར་ཞེན་ན་ཆད་པའི་མཐར་ལྷུང་འགྲོ། སྟོང་དང་མི་སྟོང་བདེན་པ་ཡོད་མེད་སོགས། དེ་ནས། གཉིས་འཛིན་སྤྲོས་པ་མཐའ་དག་བཀག་པར་གྱིས། སྟོང་དང་མི་སྟོང་བདེན་པ་ཡོད་མེད་སོགས་གཉིས་འཛིན་སྤྲོས་པ་མཐའ་དག་བཀག་པར་གྱིས། དེ་བཀག་དུས་ཙམ་ནས་ད་ལྟ་གོང་དུ་བཤད་མ་ཐག་པའི་གི་རིགས་པ་དེ་རང་རེད། དེ་ནས་གང་ཚེ་གང་ཞིག་མེད་དོ་ཞེས་བརྟག་བྱའི་དངོས་པོ་མི་དམིགས་པ། བརྟག་པར་བྱ་རྒྱུའི་དངོས་པོ། དགག་པར་བྱ་རྒྱུའི་གི་བདེན་པའི་དངོས་པོ་དེ་རྩ་ནས་མེད་ཙང་། དེ་བཀག་པའི་བཀག་ཆོས། དེ་ལ་ལྟོས་པའི་ལྟོས་ཆོས་བདེན་པར་མེད་པ། རང་བཞིན་མེད་པ་དེ་གང་ན་ཡོད། བློ་ཡི་མདུན་ན་མི་གནས་ཏེ། བློ་ཡི་ཡུལ་དུ་ལ་ཇི་ལྟར་གནས་ཏེ། གནས་མི་རིགས་སོ། དེ་འདྲ་ཡིན་དུས་ཙང་ནས། བདེན་མེད་དུ་མངོན་པར་ཞེན་པའི་ཞེན་ཡུལ་དེ་ཡང་བློ་ཡུལ་དུ་མི་གནས་གསུངས་པ་རེད། བདེན་མེད་དུ་མངོན་པར་ཞེན་པའི་ཞེན་ཡུལ་དེ་བློ་ཡི་མདུན་ན་མི་གནས། གང་ཡིན་ཟེར་ན། བདེན་གྲུབ་ཏུ་མེད། བདེན་གྲུབ་ཏུ་མེད་ན་དེ་བཀག་པའི་བཀག་ཆོས་བདེན་མེད་དེ་ཡང་གྲུབ་མི་སྲིད། དེ་མ་གྲུབ་ན། བདེན་མེད་དུ་མངོན་པར་ཞེན་པ་དེ་ཡང་དེ་ནས་ནོར་འཁྲུལ་རེད། འོ་དེ་བློ་དེ་ཡང་དོར་དགོས་ཀྱི་ཡོད་རེད་གསུངས། དེ་བློ་ཡི་མདུན་ན་ཇི་ལྟར་གནས། རྒྱལ་བ་ཙོང་ཁ་པ་ཆེན་པོས་ད་ལྟ་དེ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་རྒྱལ་བ་དགྱེས་པའི་ལམ་ལ་ཞུགས་གསུངས་ཡོད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་གསུངས་ཡོད། ཀུན་ཞིག་པ་གསུངས་ཡ་དེ་དེ་ནས་ད་ལྟ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས་གསུངས་ཡ་དེ་ཚོ་དང་འོག་ནས་དེ་ནས་དམིགས་པ་མེད་པར་རབ་ཏུ་ཤེས་གསུངས་ཡ་གི་དོན་དག་དེ་ཚོ་གཅིག་པ་རེད་འདུག་པ། དེ་ཡིན་དུས་བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཤེས། རབ་ཏུ་ཤེས། གནས་ལུགས་དེ་ཁོ་ན་ཉིད་མཐར་ཐུག་སྤྲོས་པའི་མཐའ་བཞི་དང་བྲལ་བའི་དེ་ནས་ད་སྤྲོས་པ་ཟེར་མཁན་དེ་ལ་ཡང་སྤྲོས་པ་ཟེར་མཁན་དེ་ལ་གོ་རྒྱུ་དེ་སྤྱིར་བཏང་ནས་བྱས་ན། དེ་ནས་མཚན་མར་འཛིན་པའི་གི་བློའི་གི་ཡུལ་ཚང་མ་ལ་དེ་ནས་སྤྲོས་པ་ཟེར་བཤད་འདུག་སྤྱིར་བཏང་གི་གསུང་རབ་ཐམས་ཅད་ཀྱི་གོ་རྒྱུ་བྱས་ན་སྤྲོས་པ་ཟེར་མཁན་དེ་མཚན་འཛིན། དེ་དཔེར་ན་ལྟོ་ལྡིར་ཞབས་ཞུམ་མཆོག་གྱུར་གྱི་དོན་བྱེད་ནུས་པ་དེ་བུམ་པ་རེད་བསམ་བསམ། གདུང་འདེགས་བྱ་བ་བྱེད་མཁན་དེ་ཀ་བ་རེད་བསམ་བསམ། ནོར་བགོ་བཤའ་བསྟན་པའི་གི་སེམས་ཅན་དེ་བ་ལང་རེད་བསམ་བསམ་སོགས། དེ་འདྲའི་གི་བློ་དེ་གི་ཡུལ་དེ་ཚང་མ་ལ་སྤྲོས་པ་ཟེར་དགོས། སྤྱིར་བཏང་སྤྲོས་པ་ཟེར་དགོས། འོན་ཀྱང་གནས་ལུགས་དཔྱོད་པའི་སྐབས་ཀྱི་སྤྲོས་པ་གི་མཐའ་བཞི་ཟེར་མཁན་གྱི་སྤྲོས་པའི་མཐའ་ཟེར་མཁན་དེ་དེ་ནི་བདེན་གྲུབ་ཀྱི་མཐའ་དང་གཅིག་བྱས། བདེན་མེད་ཀྱི་མཐའ་དང་གཉིས་བྱས། བདེན་གྲུབ་དང་བདེན་མེད་གཉིས་ཀ་ཡིན་པའི་གི་མཐའ་གཅིག་བྱས། གཉིས་ཀ་མ་ཡིན་པའི་གི་མཐའ་གཅིག་བྱས། འོ་དེ་འདུག་སེ་བསྟན་གྱི་ཡོད་རེད། གཉིས་ཀ་མ་ཡིན་པའི་མཐའ་གཅིག་བྱས་འདུག་གཉིས་ཡིན་གྱི་མཐའ་དང་གཉིས་མིན་གྱི་མཐའ། དེ་འཕགས་པ། སློབ་དཔོན་འཕགས་པ་ལྷས་ཀྱིས་དེ་ནས་ད་ལྟ་དེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ཟེར་མཁན་དེ་ནང་ལོགས་ལ་ཡང་དེ་ནས་ད་ལྟ་སེམས་ཙམ་པས་ཁས་བླངས་པའི་གཟུང་འཛིན་གཉིས་སྟོང་གི་ཤེས་པ་བདེན་གྲུབ་དེ་སྤྲོས་བྲལ་དུ་གཏན་ལ་ཕབ་ཡོང་དུས་ད་ནས། དེ་ནས་ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ། མཐའ་བཞི་ལས་གྲོལ་དབུ་མ་པ། མཁས་པ་རྣམས་ཀྱིས་དེ་ཁོ་ན་གསུངས། འོ་དེ་གསུངས་པ་རེད། བྱས་ཙང་སྤྲོས་པའི་མཐའ་བཞི་ཟེར་ཡ་དེ་དེ་ནས་བཀག་གོ། དེ་ལྟར་སྤྲོས་པའི་མཐའ་བཞི་བཀག་ཡོང་དུས་ད་ནས་དེ་ནས་གང་ཚེ་དངོས་དང་དངོས་མེད་དང་། བློ་ཡི་མདུན་ན་མི་གནས་པ་ཟེར་མཁན་དེ་དེ་ནས་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ད་ནས་དེ་ལ་ཡང་ད་ལྟ་དེ། ཀུན་མཁྱེན་བླ་མས་གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས་ཀྱང་། རེས་འཇོག་ཚུལ་གྱིས་མཐའ་དག་བཀག་ནས་ནི། ཚུལ་བཞིན་བསྒོམས་པས་མཐོང་ལམ་སྐྱེ་བར་འགྱུར། ད་མཐོང་ལམ་སྐྱེ་བའི་ཚེ། ཚུལ་བཞིན་བསྒོམས་པས་མཐོང་ལམ་སྐྱེ་བའི་ཚེ། དེ་ནི་གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོག་བཅས་བློ་གཉིས་གཉིས་སུ་དབྱེར་མེད་པ། བློ་གཉིས་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་རྟོགས་ཞེས་ཐ་སྙད་བཏགས་གསུངས། དེ་ཀུན་མཁྱེན་ཆེན་པོས་འདི་འདྲས་གསུངས་པ་རེད་པ། འོ་དེ་བྱེད་དུས། རིགས་པས་དཔྱད་ནས། གཅིག་དུ་བྲལ་དང་རྡོ་རྗེ་གཟེགས་མ་ལ་སོགས་པའི་གི་རྟེན་འབྲེལ་ཆེན་མོ་ལ་སོགས་པའི་རིགས་པས་དཔྱད། དཔྱད་ནས་བདེན་པར་འཛིན་པའི་གི་བདེན་འཛིན་དེ་བཀག་དེའི་རྗེས་སུ་དེ་ནས་ད་ལྟ་བདེན་མེད་དུ་མངོན་པར་ཞེན་པའི་བློ་དེ་ཡང་བཀག་དེའི་རྗེས་སུ་གཉིས་ཀ་ཡིན་ནམ་སྙམ་པའི་གི་བློ་དེ་ཡང་བཀག་གཉིས་ཀ་མིན་ནམ་སྙམ་པའི་གི་བློ་དེ་ཡང་བཀག་ནས། དེ་ནས་མཐའ་བཞིའི་སྤྲོས་པ་དང་བྲལ་བའི་མཐའ་བྲལ་གྱི་བློ་དེ། རིགས་ཤེས་ཀྱིས་རྟོགས་ནས་གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས་མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས་ཀྱང་། རེས་འཇོག་ཚུལ་གྱིས་མཐའ་དག་བཀག་ནས་ནི་གསུངས་ཏེ། དེ་ནས་རེས་འཇོག་གི་ཚུལ་དུ་ལ་བཀག་ནས། དེ་ནས་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ནས་ད་ལྟ་དེ་དངོས་དང་ཟེར་ན་བདེན་པས་གྲུབ་པའི་བདེན་གྲུབ་ཀྱི་དངོས་པོ། དངོས་མེད་དག་ཟེར་ན་བདེན་པར་མེད་པའི་བདེན་མེད་ཀྱི་ཤེས་བྱ། དེ་ད་བདེན་གྲུབ་དང་བདེན་མེད། རྟག་པ་དང་ཆད་པ། སྟོང་པ་དང་མི་སྟོང་པ། དེ་ལྟ་བུའི་གི་གཉིས་འཛིན་གྱི་སྤྲོས་པ་གང་ཡང་